དེང་སྐབས་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་ཕོག་པའི་གྲངས་འབོར་ས་ཡ་25ལྷག་བརྒལ་ནས། རྒྱ་གར་གཞུང་མང་གཉིས་ཀར་བསམ་ཡུལ་ལས་འདས་པའི་དཀའ་ངལ་ཆེ་བའི་དུས་འདིར། འཕྲོད་བསྟེན་གྱི་མཐུན་རྐྱེན་སྐྱོ་བའི་ས་གནས་རྒྱ་གར་གྱི་གྲོང་གསེབ་ས་ཁུལ་ཁག་ཏུ་ཡང་ཏོག་དབྱིབས་ནད་དུག་དང་རྣམ་པ་འགྱུར་བའི་ནད་འབུ་དེ་རིགས་ཁྱབ་ནས་དཀའ་སྡུག་ཆེ་བའི་དུས་འདིར། ད་ལན་གཟའ་ཟླ་བའི་ཕྱི་དྲོར་ནུབ་ཕྱོགས་མཚོ་ཁའི་ས་གནས་སུ་དྲག་ཆར་རླུང་འཚུབ་ཤུགས་ཆེ་ཞིག་བརྒྱབ་སྟེ། མུ་གེའི་སྒང་ལ་ཟླ་ལྷག་ཟེར་བའི་དཔེ་ལྟར་ནད་དུག་ཁྱབ་གདལ་ཤུགས་ཆེར་འགྲོ་སྲིད་པ་དེར་བློ་འཚབ་ཆེན་པོ་ཡོང་གི་ཡོད་པ་རེད། དེ་ཡང་ནུབ་ཕྱོགས་མངའ་སྡེ་གུ་ཇ་རཱཏ་ནང་དྲག་ཆར་རླུང་འཚུབ་ཏོའུ་ཏེ་ཅེས་པ་དེ་བརྒྱབ་ཡུལ་ས་གནས་ཁག་གི་ནང་གྲོང་གསེབ་ས་ཁུལ་73ཙམ་ཞིག་ལ་སྐྱོན་ཆག་བྱུང་ཡོད་པ་སོགས་མི་རྒྱུ་ཟོག་གསུམ་ལ་དོ་ཕོག་ཆེན་པོ་བྱུང་ཡོད་འདུག་དེ་ཡང་རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལས་ཁང་གི་འགན་འཛིན་དེ་ཡིས་གསུངས་པར་བྱས་ན། Sea condition at present is རྒྱ་མཚོའི་སྟེང་གི་གནས་སྟངས་ཧ་ཅང་ཚབས་ཆེ་འདུག་ཨ་ར་བན་རྒྱ་མཚོའི་སྟེང་རྦ་རླབས་མཐོ་ཚད་མི་ཊར་14ཙམ་ལ་སླེབས་ཡོད་པ་དེ་ཡིས་དྲག་ཆར་རླུང་འཚུབ་དང་མཚོ་ཁའི་ས་གནས་ཁག་གི་ནང་ཆུ་ལོག་རྒྱུག་རྒྱུའི་ཉེན་ཁ་ཆེན་པོར་གྱུར་ཡོད། རླུང་འཚུབ་ཀྱི་ཉེན་ཚབས་ཁག་ལ་བརྟེན་ནས་མི་མང་སྟོང་ཚོ་མང་པོ་ཉེན་གཡོལ་དུ་བསྐྱོད་དགོས་བྱུང་བ་དེ་ཡིས་ཉིན་ཤས་རིང་ཏོག་དབྱིབས་ནད་དུག་འགོག་རྒྱུའི་འགོག་སྨན་བརྒྱབ་མཚམས་བཞག་དགོས་བྱུང་ཡོད་པ་རེད། ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གོང་ཞུས་རླུང་འཚུབ་དེ་འདས་པའི་མི་ལོ་30ཙམ་ཞིག་གི་རིང་བྱུང་མྱོང་མེད་པའི་རླུང་ཤུགས་ཆེ་བ་ཞིག་དང་། རླུང་འཚུབ་དེ་ས་ཐོག་ཏུ་མ་སླེབས་པའི་གོང་ནས་ཚོང་འབྲེལ་གྲོང་ཁྱེར་མུམ་བྷའི་དང་གུ་ཇ་རཱཏ་མངའ་སྡེའི་ནང་དྲག་ཆར་རླུང་འཚུབ་འོག་མི་14ཞིག་ལ་སྲོག་སྐྱོན་བྱུང་ཡོད་པ་གསལ་སྟོན་བྱས་བཞག་ས་གནས་དཔོན་རིགས་ཚོས་ཉེན་གཡོལ་དུ་བསྐྱོད་པ་རྣམས་ས་གནས་གཅིག་ཏུ་འཚང་ཁ་བརྒྱབ་ནས་མ་བཞག་པར་སྤྱི་ཚོགས་རྒྱང་སྡོད་བྱས་ཏེ་ཐབས་ཤེས་དང་ནན་སྐུལ་གང་ཡོང་བྱས་ཡོད་འདུག་ན་ཡང་། ཛ་དྲག་གི་གནས་སྟངས་ལ་བརྟེན་ནས་ནད་དུག་ཁྱབ་གདལ་ཤུགས་ཆེར་འགྲོ་མི་ཡོང་ངམ་སྙམ་པའི་བློ་འཚབ་ཡོང་གི་ཡོད་པ་རེད། འདི་གའི་གསར་འགོད་པ་སོ་ལོ་མོན་གྱིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།